ཡང་ན་གསུམ་ཁྱེད་གསུམ་ཆ་ལ་ཕེབས་རྒྱུ་ཅི་སྐྱོན་ཡོད་མ་རེད། ཁོང་གསུམ་ད་ཡང་ཚང་མ་དེ་ཡར་ཅིག་བཞག་རོགས་གྱིས་དང་། རྒན་ཁོང་དེ། བཞག་མི་དགོས། ཁོང་བཞག་མི་དགོས་ཟེར་གི་འདུག་ཡ། ཡ་དེ་ནི་ཅི་སྐྱོན་མ་རེད། ཡ་ང་ཚོ་སློབ་སྦྱོང་ཅིག་བྱས་རེད་མཉམ་དུ། ཡ་ཁྱེད་གསུམ་གྲོགས་ཅིག་གདོང་ནས་འགྲིག་གི་རེད་ཟེར། དེ་ནི་སྒྲ་སྒམ་ཁོ་ཡོད། སྒྲ་སྒམ་ཡ་མ་ཡོད་སོང་། ཡོད་མ་རེད། ཅི་རེད། ཁ་པར་ནང་འགྲོ་ཤོག་ཁ་པར་ནང་འགྲོ་ཤོག་ཁ་པར་ནང་ནས་རེད་ཡ། ཁ་པར་གང་འདུག་ཡ་ཁྱེད་བཞི་མཉམ་པོ་ཡིན་དེ་ནས་ཨེ་རེད། ཡ་ཁྱེད་ཁ་པར་ཅིག་ཡིན། ཁ་པར་ནང་དེ་ནས་གཞས་ག་རེ་རེད་གཞས། གཞས། ག་འདྲ་དང་། ཁྱེད་ག་འདྲ་དང་། སྤྲོ། ཁྱེད་རྣམ་པ་གསུམ་གྲོས་ཅིག་བྱེད། སྐྱོ་པ་དོན་དང་། དེ་གསར་པ་དེ་གསར་པ། གསར་པ་ཨོ་གསར་པ་དེ་ཡིན་གསར་པ། གསར་པ་གསར་རྐྱང་ཅིག་དང་ནི། གསར་པ་གསར་རྐྱང་ཅིག་ཡོད་རེད་བ། གསར་པ་དེ་ང་ཚོ་ཅིག་རེ་སྒུག་ཅིག་བྱེད་དང་ག་འདྲ་ཅིག་འདུག་ལྟ་རེད། ཁོང་རྣམ་པ་ཚོ་གྲོགས་གསར་པ་ཅིག་ཡོད་ཟེར། ཡ། དེ་ནི། ད་གྲོགས་ཅིག་གཏོང་ཡོང་གི་ཡོད་ཟེར་གྲོགས་ཅིག་གཏོང་། གྲོགས་གསར་པ་དེ་གླུ་ག་རེ་རེད། ཁྱེད་རྣམ་པ་ཚོ་ཅིག་ལྟོས་དང་། ཡིན། ཁྱེད་རྣམ་པ་ཚོ་དེ་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་དམར་པོ་དེ་ཕར་སླེབས་ཅིག་ཡར་འགྲིག་རྟགས་ཅིག་གཟིགས་དང་། ཆ་ཚང་ལོ་དམར་པོ་དེ་སེར་པོ་ཅིག་འཇོག་ཡོད་ད། དམར་པོ་དེ་ཡར་འགྲིག་རྟགས་བཟོ་དགོས་རེད་བ། ཨོ་ལེ། གཟིགས་མི་ཉན་འདུག་ན་མི་རེ་ཡི་རེ་རེ་གཟིགས། ཁོང་རྣམ་པ་གསུམ་དང་པོ་ངོ་སྤྲོད་ཡག་པོ་ཅིག་བྱས་ན་ཡག་པོ་ཡོད་ས་རེད། དངོས་གནས་དྲང་ནས། ངོ་སྤྲོད་བྱས་ན་འགྲིག་རེད་བ། ཁོང་ཕ་ཡུལ་ག་ནས་རེད། དཀར་མཛེས་རྫོང་། དཀར་མཛེས་རྫོང་། མི་མཚན་ལ། མཚན་ལ་ག་རེ་ཟེར། ཕ་ཡུལ་རྫོང་། ཡ་ཅི་ཟེར་ད་ཁོང་འདྲ་མི་འདྲ་ཅི་ནས་ལབ་ཡོད་ད། མཚན་ལ་རྩེད་མོ་ལབ་ཡིན། ལ་ལྡན་པ་ཡིན། ཕ་ཡུལ་རྫོང་། ཨོ་རེད། ཕ་ཡུལ་རྫོང་། མཚན་ལ། མཚན་ཅི་ཟེར། མིང་ལ། མིང་ལ་ཨོ་འཇམ་དབྱངས་དབང་མོ། འཇམ་དབྱངས་དབང་མོ། རྒན་ཁྱེད། ངའི་མིང་ལ་ཆོས་ཀྱི་སྒྲོལ་མ། ཨོ་ཁོང་ཡང་བལ་ཡུལ་ནས་རེད་འདུག་བ། ཁྱེད། སྡེ་དགེ། སྡེ་དགེ། ཡག་པོ་ལབ། སྡེ་དགེ་ཟེར། ཡ་ཁྱེད་མཚན་ལ་མིང་ལ། སྐལ་བཟང་ལྷ་མཚོ། སྐལ་བཟང་ལྷ་མཚོ། ཨོ་ཡ་ཁྱེད། སྡེ་དགེ། མཚན་ལ། བསོད་ནམས་དཔལ་སྐྱིད། ཁྱེད་གཉིས་སྤུན་ཡིན་རེད་བ། རེད། ཨོ་སྤྲང་མོ་རེད་འདུག་ཁོང་གཉིས། ཡ། དེ་ནས་མཚམས་འདི་ནས་ཁོང་རྣམ་པ་བཞི་གི་མཉམ་པོ་ལ་བྲོ་ཅིག་འཁྲབ་ཡོང་གི་ཡིན་ཟེར་ནས། ཚང་མ་ལོ་ཐུགས་སྤྲོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཁྱེད་རྣམ་པ་ཚོས་ཞོར་དུ་སེམས་སེམས་གནང་ཞོར་དུ་འདི་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དམར་པོ་དེ་ཕར་སླེབས་ཀྱི། དམར་པོ་དེ་སེར་པོ་སླེབས་ཀྱི། ཨ་ནི་ལྟ་ག་འདྲ་དེ་ཡོད་རེད་བ། དམར་པོ་དེ་སེར་པོ་ལ། ཨོ་ལེ། དམར་པོ་དེ་སེར་པོ་སླེབས་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་གཅིག་སླེབས་དང་། ཨོ་བྲོ་བྲོ་འགོ་བརྩམས། ཡ་དང་པོ་དེ་རྒྱ་དེ་དེ་ཆེ་དགོས་ཡོད་ས་རེད། ཡ་ཁོང་སུ་སོང་གྲ་སྒྲིག་ང་འདི་ན་ལངས་ཡོང་ཨ། ཨོ་ལེ། ཕུང་གོན་དུ་ཚང་མ་ཁྱེད་ཡིན་ལས་མ་འགྲོ་དགོས་ཡོད་ས་རེད། ཨོ་ལེ། ད་རེད་ད་ལེ། རེད་ད། ཨོ་ཡ་ད་མཐོང་གི་ཡོད་ས་རེད་ཡ། མཐོང་གི་འདུག་ན་ཡ། རྒྱ་ལས་སུ་ཆེ་དགོས་གི་འདུག་རྒྱ་རྒྱ། ཁྱེད་རྣམ་པ་ཚོ་རྒྱ་གཅིག་ཁྱེར་རོགས་གྱིས་དང་། ཨོ་ལེ། ང་ཚོ་ལ་རྒྱ་དེ་ཆེ་དགོས་རེད་བ། ས་རྒྱ་མེད་ན་བ་ས་མ་རེད། ད་དུང་རྒྱ་དེ་ཆེ་ཆེ་དགོས་གི་འདུག་ཆ་ཚང་ཁྱེད་རྣམ་པ་གསུམ་དེ་ཚོ་རུ་རོགས་ནི་བྱེད་དང་། ཁྱེད་གཉིས་ཨོ། ཨོ། ཨོ་ལེ། ད་དུང་ལས་མ་འགྲོ། ཨོ་ལེ། ད་མཐོང་གི་འདུག་ད་མཐོང་གི་འདུག་ཨ། ཨོ་ཡ་ད་མཐོང་གི་འདུག་ཟེར་ཡ། འདི་ཁ་པར་སུ་རེད་ཨོ། གྲ་སྒྲིག་ཚར་སོང་ཁྱེད་རྣམ་པ་སོང་། ཡ། གཅིག་གཉིས་གསུམ། ཡ་མགོ་ནས་ཡིན་མགོ་ནས་ཡིན། མི་རེ་རེ་གདོང་མ་འདུག་ཆ་འདྲ་དགོས་རོགས། ཁྱེད་ཀྱི་ཆ་ལ་གདོང་འགྲོ་སོང་། སྐད་གོ་གི་མི་འདུག་འདི་ནས། ཡ་འདི་ནས་ང་ཡོང་རེད། དེ་ནས་ཁ་པར་ཅིག་བཏང་ནོར་དུ། ཨེ་ནི་ཆགས་ནོར་དུ་སྐད་ཨེ་ནི་ཏོག་ཙམ་དམའ་དྲགས་སོང་། ཨོ་དེ་དམའ་དེ་དེ་དམའ། ཨོ་ལེ། སུམ་གཉིས་དེ་ཙི་གོ་ཨ། སུམ་གཉིས་གཅིག་མགོ་ནས་མཐོང་དགོས་འདུག་ཤུགས་རྒྱབ་ཤུགས་རྒྱབ། ཡ། ཧོའེ་དགའ་སོང་། དེ་ག་རེ་རེད། གཞས་དེ་འགག་སོང་། དགོངས་དག་དགོངས་དག་ཁོང་རྣམ་པ་ཚོ། ཡ་ཡ། དེ་ཁ་པར་དེ་ཅི་རེད་འདུག་ཡ། ཨོ་ཡ། ད་ཚེ་རུ་རུ་ཅེ་ད་བྲོ་དེ་ཙམ་ཡིན་ས་རེད། བྲོ་དགའ་སོང་། ཁོང་རྣམ་པ་སེམས་པོ་ཟིག་ཡོད་ས་རེད། ཨོ་ལེ། བྲོ་དེ་དགའ་སོང་ཨ། དགོངས་དག་དགོངས་དག་ད་དེ་ཡང་མགོ་ནས་གདོང་དགོས་ན་དཀའ་ལས་ཁག་པོ་ཡོད་རེད། དེ་གླུ་མིང་ལ་ག་རེ་ཟེར་གི་རེད་ཟེར་གྱི། གླུ་མིང་མི་ཤེས། མི་ཤེས། གླུ་མིང་ལ་མི་ཤེས་ཟེར་གི་རེད་ཟེར། བཙན་དབང་ལབ་མཁན་ཁོ། ཨོ་ཡ། ཡ་དེ་ཡར་ལངས་བྱས་ད་ང་ཚོས་འདི་དྲི་བ་འདྲ་འདྲ་རེད། ག་རེ་ཟེར། ཨོ་ལེ། ཡ་ད། གཞི་མཉམ་པོ་ཆགས་ལ་ཡ། ཚང་མ་མཐོང་གི་ཡོད་འདུག་ཡི་གེ་འབྲི་ཤེས་ཁྱེད་ཚོ། ཤེས། ཤེས། ཁོང་ཤེས་ཀྱི་འདུག་ཁོང་གྲ་མ་འདྲ་ཤེས་ཀྱི་མི་འདུག་བ། ཁོང་གི་མ་ཟད་ཁྱེད་གཉིས་ཤེས་ཀྱི་རེད་བ། འབྲི་ཤེས་ཡི་གེ། འབྲི་མི་ཤེས། པ་མ་ཨ་ཤེས་པ་མ། པ་མ། དེ། དྲི་མ་འདྲ་དགོས་ཡོད་ས་མ་རེད། དྲི་མ་མ་འདྲ་པ་མ། པ་མ་ཡག་པོ་བྱས། རྡོ་ད་ཡིན་ན་ཚིག་གྲོགས་དགའ་གི་རེད། ཕལ་ཆེར་ཚིག་གྲོགས་ཅིག་བྲིས་ཤོག་ཨ། ཚིག་གྲོགས་ཤིག་ར། ཨོ་ཁོང་གི་ཚིག་གྲོགས་ཡིན་ཚིག་གྲོགས་ཡིན་ཟེར་གི་འདུག་ཡ། ཡ་ཁྱེད་རྣམ་པ་ཚོ་ཆ་ལ་ཡིན་ཨ། ངས་དྲི་བ་འདྲི་ཡོང་ཨ། དང་པོ་དང་པོ་དྲི་བ་འདྲི་དགོས་རེད། ཡིན་གཅིག་མིན་གཅིག་དྲི་བ་འདྲི་ཡོང་དུས་ལན་ད་མ་ཤེས་ན་མཉམ་དུ་སློབ་སྦྱོང་བཟོ་དགོས་ར། དེ་ནས་གནད་དོན་གལ་ཅིག་མི་འདུག་བ། དེ་ནས་ལན་འདེབས་ཤེས་ན་ཡག་པོ་རེད་བ། ཡིན་ཧང་ཁ། དེ་ཅི་རེད། དེ་ནི་ཅི་རེད་འདྲི། ཡིན་ཧང་ཁ། ཡིན་ཧང་ཁ། སྒོར་མོ་ལེན་ས། སྒོར་མོ་ལེན་ས། ཨོ། ཁོང་ཟེར་འདུག་བ། དངོས་གནས་དྲང་གནས་དེ་ཚོ་འདྲ་དེ་ཡོད་རེད། སྒོར་མོ་ལེན་ས་ཨ་རེད། ཨ་རེད། སྒོར་མོ་ལེན་ས་ཨ་རེད་གི། སྒོར་མོ། ཡིན་ཧང་ཁ་ཨོ། ཟངས་པ། ཟངས་པ་ཨེ། ཡིན་ཧང་ཁ་ཟངས་པ་ཅིག་བཟོ་འདུག་མི་ས་ཡོད་རེད། རྒན་ཁྱེད་མ་གཏོགས། ཡ། ཡིན་ཧང་ཁ། ཡིན་ཧང་ཁ་ཟེར་ན་དངུལ་ཁང་རེད་བ། དངུལ་ཁང་། དངུལ་བཞག་ས། དངུལ་བཞག་ས། དངུལ་ཟངས་རེད་བ། ཁོང་གི་ལ་འདི་དངུལ་ཟངས། འོ་ལེ། དེ་ནས་ཡིད་རྟོན། ཤེས་མ་འགྲོ་ད། ཤེས་མ་འགྲོ། ཡིད་རྟོན། ཐད་གཏོང་། ཡ་ཆ་ཡིན། ག་ཁོང་ཡག་པོ་ཞིག་ཐད་གཏོང་ཨེ། རྩེད་མོ་ཡང་གི་ཡིད་རྟོན། ཆ་འཕྲིན། ཆ་འཕྲིན། ཨོ་ཁོང་གི་ཡག་པོ་ཞིག་འདུག་རོགས་པ་རྒྱག་སོང་། ཆ་འཕྲིན། ཏེན་ཤིན། གློག་འཕྲིན། ཨོ། གློག་འཕྲིན། སྐད་གྲགས་རེད། སྐད་གྲགས། དངོས་གནས་དྲང་གནས། ཡ་ལན་ཐོང་། ད་ཤེས་མ་འགྲོ། ལན་ཐོང་། འགྲུལ་འཕྲིན། ཨོ། འགྲུལ་འཕྲིན་རེད་བ། ཨོ་ལེ། རིན་མེད་པའི། སྒོར་མོ། སྒོར་མོ་ཨེ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། རིན་མེད་པའི། མགོ་དགེ། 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 རྩེད་མོ་ཡག་གི། རིན་མེད་པའི། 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 མི་མང་ཤོག་ཨོ་དམངས་སྒོར་ཟེར་ན་འགྲིག་གི་རེད་བ། དམངས་སྒོར། འགྲིག་སོང་ཨ། ད་དམངས་སྒོར་ཟེར་ན་འགྲིག་གི་རེད་བ། ཆ་ཚང་། ཨོ་ཡ། 取款单。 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 སྒོར་མོ་ལེན་ཐོ། ཨོ་རེད་རེད་རེད། ཁོང་འགྲིག་སོང་ཨ། དངུལ་ལེན་ཡིག་ལྷེ་ཟེར་ན་འགྲིག་གི་རེད་བ། དངུལ་ལེན་ཡིག་ལྷེ་ཟེར་ན་ཡང་ང་ཚོ་ཡོངས་གྲགས་ཀྱི་དེ་འབོད་གི་རེད་བ། ཡ་饭卡། ཁོ་ཁ་ལག་ཟོས་ཡོད་མི་ཤེས། 饭卡། ཟ་མ་ཟ་ཟེ། ཟ་མ་ཟ་ཟེ། སྒོར་མོ་རེད། ཟ་མ་ཟ་ཟེ། ཁོང་ཟེར་ཡ་འགྲིག་སོང་། ཟས་བཟང་ཟེར་ན་ཡང་འགྲིག་གི་རེད་བ། ཟས་བཟང་ཡོངས་གྲགས། རྗེས་མ་ཟས་བཟང་ཟེར་ན་ལབ་ན་འགྲིག་གི་རེད་བ། ང་ཚོ་ཡོངས་གྲགས་ཚང་མ་གོ་དགོས་ཟེར་ཏེ། ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་དེ་ཡོད་རེད་བ་དེ། འོ་ཡ། 金卡 ཟེར་ན། 金卡。 གསེར་ཁང་། 金卡。 ཁོང་ག་རེ་གསེར་ཁང་། 金卡། ཡ་རྒན་རོགས་པ་ཅིག་རྒྱབ་དང་། 金卡。 金卡。 གསེར་ཁང་། 谢谢。 金卡。 གསེར་ཁང་། ཨོ་ཁོང་གི་ཡག་པོ་ཤེས་ཀྱི་འདུག་གསེར་ཟངས་ཟེར། གསེར་ཟངས་ཟེར་འགྲིག་རེད་བ། ཨོ་ཡ། གསེར་ཟངས་ཟེར། ཨོ་ལེ། 零钱。 དངུལ་ཤོག་གོ། དངུལ་ཤོག་གོ། ཨོ་ཁོང་ཟེར་ཡ་དེ་འདྲ་འདྲ་དེ་ཡོད་རེད། ཡང་ང་ཚོ་ཚད་ལྡན་དྲི་བ་ཅིག་དགོས། ཁོང་དེ་ཡང་ཚད་ལྡན་རེད་དེ། ཚང་མ་གོ་དགོས་ཟེར་ཏེ་སྤྱི་སྐད་གཅིག་མ་གཏོགས་ཡོད་མ་རེད་བ། 零钱。 དངུལ་རྩིས། 零钱། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 零钱。 དངུལ་སྨར། 零钱。 གསེར་སྒོར། ཨོ་ཁོང་གི་ཤེས་ཀྱི་འདུག་བ། གསེར་སྒོར་ཟེར་གི་རེད་བ། གསེར་སྒོར། ཨོ་ལེ། 现金། ད་དེ་ཡིན། ཤེས་མ་རེད། 现金。 སྒོར་མོ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། དངོས་གནས་འདྲ་དེ་ཡོད། 现金། 现金། 现金 ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད་གི། 现金 ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད། དངུལ་སྨར། དུས་རྒྱུན། དངུལ་སྨར། དངུལ་སྨར། ད་ཁོང་རྣམ་པ་ཟེར་ཏེ་དངུལ་སྨར་ཟེར། ཁོང་གཉིས་རོགས་པ་དྲང་མོ་རྒྱག་ག་ད། ལག་དངུལ་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་ལག་དངུལ། མ་རྩ་ཡག་པོ་ཤེས་ཀྱི་འདུག་བ་ཁོང་གིས། དངོས་གནས་དྲང་གནས། ཨོ་ཡ། 人民银行། 人民银行། མི་མང་། 人民银行། མི་རིགས་དངུལ་ཁང་། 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 མི་རིགས་དངུལ་ཁང་ཁ་ཁར་ཡོད་རེད། ཁོང་གི་ཟེར་ཡ་འདྲ་ཡི་འདུག་བ། མི་མང་དངུལ་ཁང་ཟེར་ན་འགྲིག་གི་རེད་བ། ཨ་རེད། ཕལ་ཆེར་དུ་འདྲ་ཡི་འདུག་བ། 名片 དེ་门牌 ཟེར་ན་ཡ། 门牌 ཟེར་ན་དེ་名片། 名片。 门牌། 门牌。 སྒོ་རྟགས། ད་དཔེ་རེད། སྐད་གྲགས་རེད། སྐད་གྲགས་ཚང་མ་ཤེས་བསྡད་ས་ཡོད་རེད། དངོས་གནས་ཡག་པོ་ཤེས་ཀྱི་འདུག་བ། 练习本 ཟེར་ན། བྲིས་སྦྱོང་ཟེར། ད་དེ་ཡང་འདྲ་དེ་ཡོད་རེད། 练习本。 འབྲི་དེབ། 练习本。 ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 练习本。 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 ཨོ་ལེ། 练习本。 སྦྱང་གཞི་ལྷན་ཐབས། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། སྦྱང་གཞི་ལྷན་ཐབས། སྦྱང་གཞི་ལྷན་ཐབས། སྦྱང་གཞི་འབྲི་དེབ། ཨོ་སྦྱང་དེབ་ཟེར་ན་འགྲིག་གི་རེད་བ། ཨོ་ལེ། མདོ་ཚུར་བསྡུས་ན་སྦྱང་དེབ་རེད་བ། ཡ་ད་ཁོང་རྣམ་པ་ཚོ་དེ་ཡོད་རེད། ཕལ་ཆེར་འདི་ན་ཡོད་མཁན་ཚང་མ་ལ། 作业。 ལས་བྱ། ད་ཁོང་གི་ཚང་མ་ལབ་ཡོང་གི་འདུག་ཅི་རེད། ཨོ་ཡ། 插入 ཟེར་ན་ཡ། 插入。 插入。 插进。 插入。 རྒྱ་སྐད་ད། 插入 ཟེར་ན། 律师直播，律师直播。 插入。 ཤེས་མ་འགྲོ། 插入。 ནང་འཇུག་ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ནང་འཇུག་ཟེར། ནང་འཇུག་ཨོ་ལེ། 借记卡。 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 ཡ། 借记卡。 འཛུགས་སྐྲུན་དངུལ་ཁང་། འཛུགས་སྐྲུན་དངུལ་ཁང་ཨེ། ཁོང་ག་རེ། འཛུགས་སྐྲུན་དངུལ་ཁང་། 借记卡。 རྩིས་འཇུག་བྱང་། ཨོ་ཁོང་གིས་ཤེས་ཀྱི་འདུག་བ། ག་རེ་ཟེར། རྩིས་འཇུག་བྱང་། ཨོ་ཅུན་གོ་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཨོ་ལེ། དེ་ལས་ཀ་གི་རེད་བ། དེ་ཅུན་གོ་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཆ་ཚང་ཐད་གཏོང་ནང་གསན་གཟིགས་གནང་མཁན་5000ཡས་མས་ཅིག་འདུག་བ། ཅུན་གོ་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཆ་ཚང་ལོ་དེ་ལས་ཀ་གི་འདུག་དེ་ཡང་དེ་མ་གཏོགས་གདོན་ཡ་ཡོད་མ་རེད་བ། ཅུན་གོ་དངུལ་བཟང་ཟེར་འགྲིག་གི་རེད་བ། ཨོ་ཡ། ཨོ་ལེ། བཀའ་དྲིན་ཆེ་ཨ། ཨོ་ཡ། ད་དུང་མུ་མཐུད་ནས་ངས་འདྲི་ཡོང་ཁོང་གཉིས་ལ། 贷款。 དངུལ་ཤུགས། འདྲ་དེ་ཡོད་རེད། 贷款。 ཤུགས་དངུལ། ཤུགས་དངུལ། རྩེད་མོ་ཡ། 贷款 ཟེར་ན་ཤུགས་དངུལ་རེད་ཟེར། ཁྱེད་རྣམ་པ་ཚོ་དགའ་རེད་རེད། 贷款 ཤུགས་དངུལ་རེད་ཟེར། ཨེ་རེད། ཨེ་རེད། ཁོང་ཡང་དགའ་གི་འདུག 贷款 ཤུགས་དངུལ་ཡིན་ན་དེ་ལུས་དགའ་ཟེར་ཡ་རེད་ཟེར། ག་རེ་ཟེར། དངུལ་བུན། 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 དངུལ་གྱི་བུན་ནི། དངུལ་གྱི་པེ་ནེ་ལ། པེ་ནེ། བོད་དངུལ། ཨོ། སྐད་གྲགས་རེད་སྐད་གྲགས། དངོས་གནས་སྐད་གྲགས་རེད། ཁྱེད་ཁོང་འདི་ལྷ་ས་ནས་རེད་བ། ང་ལྷོ་ཁ་ནས་ཡིན། ལྷོ་ཁ་ནས་རེད། ཨོ་ལྷོ་ཁ། ལྷོ་ཁ་ཡིན་ན་ང་ཚོ་རིག་གནས་ཀྱི་བང་མཛོད་རེད་བ། ཨ་རེད། བོད་ཀྱི་ཁྱེད་ལོ་རྒྱུས་ཞིབ་འཇུག་བྱེད་དགོས་ན་ལྷོ་ཁ་ཟེར་ཡ་དེ་ཡང་མེད་ཐབས་མེད་ས་ཆ་ཅིག་རེད། དངོས་གནས་དྲང་གནས་རེད། ཡ་ཁོང་དང་པོ་ཇ་རིག་འཛིན་རྡོ་རྗེ་ཅིག་སྤྲོད་ཤོག་དང་། རྒན་ཁོང་འདི་ན་ཚ་ཕེབས་གི། ཁོང་ང་ཐད་གཏོང་ནང་ཁ་སང་ཅིག་མཇལ་ཡིན་པ། ཨོ་ཡིན། དངོས་གནས་གཤིས་ཀ་ཡག་མོ་འདུག་བ། ཐད་ཀར་འདི་ན་སླེབས་འདུག་བཀའ་དྲིན་ཆེ་ཨ་གི། ཁྱེད་རྟག་པར་ཁྲིན་ཏུ་ལ་བཞུགས་བསྡད་ཡོད་རེད་བ། ང་ཉིན་མོ་ཁ་ཤས་ཤིག་བསྡད་རེད། གཞན་མེད། མང་པོ་བསྡད་མེད། ཨོ་ཡ་དགུན་ཁ་ཡ་ཕ་ཡུལ་ལོག་འགྲོ་གི་རེད་བ། མ་རེད། དེ་ན་ཚ་ལྟ་ག་ཡོང་གི་ཡིན། ཨོ་ན་ཚ་ལྟ་ག་རྒན་ཁྱེད་མྱོང་འདུག་ལེ། ཨོ་ཙི་དུ་ད་ལོག་འགྲོ་གི་ཡིན། ཨོ་ལགས་སོ་ལགས་སོ། ཡ་དེ་ནས་འདི་ནས་ང་ཚོའི་ཐད་གཏོང་ནང་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་མི་5000་ལྷག་ཙམ་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས་དང་། སྨོན་ལམ་ད་ཤེས་གི་རེད་བ། ད་ཡོང་ཞུ་ཙམ་མོ་རེད་བ། སྨོན་ལམ་ག་རེ་རྒྱག་བཙུན་མོ་ལགས་ཀྱིས་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས། སྐུ་ཚེ་རིང་། སྨོན་ལམ་ད་ཁྱེད་རྣམས་ཚང་མ་ལ་སྐུ་གཟུགས་གསལ་ཐང་། བྱ་བ་ལམ་འགྲོ། བློ་རིག་གསལ་པོ། ཤེས་ཡོན་ཡག་ཐོག་ཡག་བརྩེགས་ཡོང་བ་ཤོག་ཤེས་བྱ་ཡོན་ཏན་ཡག་བརྩེགས་ཡག་ཐོག་ཡོང་བ་ཤོག་གཞོན་ནུ་དེ་ཚོ། རྒན་གོག་ཏུ་སོང་། མི་ཚེ་རིང་པོ་མགོ་སྐྱ་བམ་པ་སྡོད་ཡ་ཡོང་བ་ཤོག་དེ་ནས་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་གཞོན་ནུ་དེ་ཚོ་ཡར་འཚར་ལོངས་ཡོང་ཁྲ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཅག་ལགས་ཐལ་མོ་ཅིག་གནང་རོགས་བྱེད། འོ་ཡ་ཡ། དེ་ནས་སང་ཉིན་མཇལ་ཡོང་ཨ་གི། ལགས་ལགས། ཁོང་ཡག་པོ་ཞིག་ཡ། དེ་གོང་ལན་འདེབས་ཤེས་ན་ཡང་ཁོང་ཚོ་རོགས་པ་རྒྱག་རོགས་གྱིས། བུ་མོ་འདི་ཚོ་རོགས་པ་རྒྱག་རོགས་གྱིས། ཁོང་རྣམ་པ་ཚོ་ལ་ཡག་པོ་འདུག་བ། ཐད་ཀར་ང་ཚོ་དེ་ག་རེ་རེད། སྣང་མེད་མི་བཟོ། སྣང་འཇོག་འདྲ་བྱས། སྐད་ཡི་གེ་སོགས་ལ་འབད་པ་འདྲ་བྱས། དེ་འདྲ་བྱས་འགྲོ་འདུག་མཁན་རེད་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་རོགས་པ་རྒྱག་རྩིས་ཀྱིས་སློབ་དགོས་ཀྱི་རེད་བ། ཚང་མ་ཤེས་བསྡད་ཡོད་མ་རེད་བ། རེད། འོ་རེད། ང་ཚོ་ཚང་མ་འདི་ནས་ཐ་སྙད་གསར་པ་མང་པོ་ཅིག་མཐོང་ཡོང་དུས་ཚང་མ་དེ་ཤེས་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ག་ལེ་ག་ལེ་སྦྱང་ཡ་དེ་གལ་ཆེན་པོ་རེད། གཅིག་གིས་གཅིག་ལ། འོ་ཡ། ད་ང་ཚོས་ཐ་སྙད་སྐོར་ད་དུང་ཅིག་ཨེ་འགྲོ་ཨ། ཁོང་ཅིག་ཨེ་འགྲོ། ག་རེ་ལབ་དགོས་རེད། ཐ་སྙད་སྐོར་ནས་ཅིག་ཨེ་འགྲོ། ག་རེ། ཐ་སྙད་ཟེར་ན་ཡོད་རེད་བ། ང་ཚོ་མིང་ཚིག་འདི་ཚོ་ཅིག་ཨེ་འགྲོ། དེ་རེད། ཁོང་རྣམ་པ་ཚོ་བཅར་འདྲི་ཅིག་ཨེ་བཟོ། ཧ་གོ་མ་སོང་སྐད་ཆ། ཧ་གོ་མ་སོང་། བཅར་འདྲི་ཅིག་འདྲི་ཡོང་ཨ། ཁོང་ཚོ་ལ་ཅིག་ཤེས་གི་ན་ལན་རྒྱབ་དགོས་ཨ། ཨོ་ཡ། 身份证。 ཐོབ་ཐང་། ཐོབ་ཐང་ལས། ཐོབ་ཐང་། ཨོ་ཐོབ་ཐང་ཟེར་ན་འགྲིག་གི་རེད་བ། ཐོབ་ཐང་ཟེར་ན་འགྲིག་གི་རེད་བ། 户口ཟེར་ན། 户口。 ཐེམ་ཐོ། ཐེམ་ཐོ། ཨོ་ལེ། ཁོང་ལ་དེ་ཐལ་མོ་ཅིག་ད་རྒྱག་རོགས་བྱེད་ད། ཐེམ་ཐོ་ཁྱིམ་ཐོ་ཟེར་ན་གཅིག་པ་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཨོ་ལེ། 结婚证ཟེར་ན། ཆང་སའི་ལག་འཁྱེར། མནའ་འཛིན། མནའ་འཛིན་རྩེད་མོ་ཡིན། ཆང་སའི་ལག་འཁྱེར། ཡ་ཐལ་མོ་ཅིག་གནང་རོགས་བྱེད་ད། རྒན་ཁོང་ཡག་པོ་ཤེས་ཀྱི་འདུག་བ། ཆང་སའི་ལག་འཁྱེར་ཟེར་ན་གཉེན་སྒྲིག་ལག་འཁྱེར་ཟེར་ན་གཅིག་པ་རེད་བ། གཉེན་སྒྲིག་ལག་འཁྱེར། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཞེ་དྲག་འདུག་དངོས་གནས་འདུག་དེ་རེད་ལ། ང་ཚོ་བོད་སྐད་ཟེར་ཡ་དེ། ཁོ་རང་མི་མང་མང་ཚོགས་ཀྱི་མིང་བཏགས་ཡོང་བ་དེ་ཡག་རེད། ཆང་སའི་ལག་འཁྱེར་ཟེར་ན་ཡག་པོ་འདུག་མཐའ་གཅིག་ཏུ་མིང་མཛོད་ཀྱི་མིང་དེ་ཇི་མ་ཇི་བཞིན་དེ་རྒྱ་སྐད་ཚུར་བསྒྱུར་ཡོང་བ་དེ་མཐའ་གཅིག་ཏུ་དེ་རྒྱག་དགོས་ངེས་པ་ཡོད་མ་རེད། ཨོ་ལེ། གཉེན་སྒྲིག་ལག་འཁྱེར་ཟེར་ན་དཔེ་ཡག་པོ་འདུག་རེད། གཉེན་སྒྲིག་ལ་ཁོང་། རེད་རེད་རེད། ཏག་ཏག་འདྲ་དེ་ཡོད་རེད། དེ་ཆང་སའི་ལག་འཁྱེར་ཟེར་ནས་དེ་ང་ཚོ་བོད་སྐད་རེད་བ། དེ་འདྲ་དེ་ཡོད་རེད། དེ་ནས་ང་ཚོའི་གི་ག་རེ་ཟེར་ན། གཉེན་སྒྲིག་ལག་འཁྱེར་ཟེར་ན་ཡིན་ང་ད་ང་ཚོ་སྤྱི་བཏང་དེ་མི་རེ་གི་ཡུལ་ལུང་ནས་ད་ངས་སྤྱི་བཏང་བཤད་དགོས་ན་དཀའ་ལས་ཁག་པོ་རེད་བ། ཡུལ་ལུང་རེ་སྐད་རེ་རྒྱབ་བསྡད་ན་དཀའ་ལས་ཁག་པོ་ཡོད་ས་རེད། ང་ཚོ་གཅིག་མ་གཏོགས་འདང་ཡ་ཡོད་མ་རེད། མ་འོངས་པ་ཡིན་ན་གཅིག་མ་གཏོགས་འདང་ཡ་མ་རེད། དེ་ཡིན་དུས་མཐུན་སྒྲིལ་བྱས་ནས་གཅིག་མ་གཏོགས་འདང་མེད་དུས། དེ་户口ཟེར་ན་འོ་ཁྱིམ་ཐོ་ཟེར་ཡ་འདྲ། དེ་ཚོ་ལབ་ན་མདོ་དབུས་ཁམས་གསུམ་ཚང་མ་གི་དེ་འདྲ་བྱས་ན་ཡག་པོ་ཡོད་རེད་བ། ཐོབ་ཐང་ལག་འཁྱེར། ཨོ་ལེ། ཐོབ་དབང་ཟེར་ན་ཡང་འགྲིག་གི་རེད་བ་གི། ཨོ་ལེ། ཡ་དེ་ནས་ཁོང་རྣམ་པ་སོང་ད་དུང་འདྲ་ཡོང་ཨ། 门诊部ཟེར་ན་ཡ། གཉེན་སྒྲིག་བྱེད་ས། 门诊部ཅི་ཟེར། ཁོང་ག་དོ་ན་ག་ཟེར། 门诊部。 ཡ། 门诊部། ད་དེ་ལས་ཚ་རྒྱ་སྐད་རེད་དོ། སྨན་ཁང་ཟེར་ཡིན་པ། ད་ཁོང་གིས་ཡག་པོ་ཤེས་ཀྱི་འདུག་སྨན་ཁང་ཟེར་རེད་བ་ལ། རེད། ཏག་ཏག་རེད། ཨོ་ལེ། སྨན་ཁང་། སྒོ་བསྟེན་སྨན་ཁང་། བཀའ་བརྒྱུད་ཁང་ཟེར་ན་འགྲིག་རེད་བ། སྒོ་བསྟེན་སྨན་ཁང་། ལགས་སོ་ལགས་སོ། དེ་སྤྱིར་བཏང་ང་ཚོས་འདི་རིམ་གྲས་མིང་མཛོད་ཟེར་ཡ་འདྲ། ང་ཚོ་གི་ད་མཁས་པ་མང་པོ་གི་ལོ་20་ལྷག་ཙམ་དཀའ་ལས་བརྒྱབ་ཡོད་ཟེར་གི་རེད་བ། དེ་གི་གཞི་བཞག་བྱས་མདོ་དབུས་ཁམས་གསུམ་མཁས་པ་ཆ་ཚང་ཡོད་རེད་བ། དེ་འདི་ང་ཚོ་དེ་གཞི་བཞག་བྱས་སོང་ན་ཡང་ཅིག་ཡག་པོ་འདྲ་ཡོད་ས་རེད། སྒོ་བསྟེན་སྨན་ཁང་། སྒོ་བསྟེན་སྨན་ཁང་ཟེར་གི་འདུག་ཨོ་ཟེར་གི་འདུག་བ། ཨ་ནི་དེ་ལབ་དང་ལྟ་ག་རེད། དངོས་གནས་དྲང་གནས་རེད། ཁོང་རྣམ་པ་ཁྱེད་ཡང་དེ་དབུས་སྐད་ཡག་པོ་རྒྱག་བཞིན་འདུག་དབུས་ནས་རེད་བ། དབུས་དེ་མ་རེད། ཁམས་པ་རེད། ད་ལས་ཚེ་ལས་ཚེ་རྒྱབ་ཤེས་གི་རེད། རེད་བ། ལགས་སོ་ལགས་སོ། ཁོང་དེ་མཐོང་སོང་བ། ད་ལྟ་ལན་ཡག་པོ་རྒྱབ་སོང་བ། དཔེ་ཡག་པོ་རྒྱབ་སོང་། སྐད་གྲགས་རེད་བ། དངོས་གནས། དངོས་གནས་རེད། ད་སྤྱིར་བཏང་གི་དམངས་ཁྲོད་ནས་དེ་འདྲའི་ལན་རྒྱག་ཤེས་པ་དེ་དཔེ་རེད། དེ་ལྟའི་ཚེ་ཅིག་དཔེ་ཆ་ལྟ་མྱོང་མཁན་འདྲ་བོ་དང་དེ་ཚོ་ཡིན་ན་ཡང་གི་ལོགས་ཀ་རེད་བ། རེད་ལ། སོ་སོའི་གི་ཅིག་དེ་འདྲའི་དམངས་ཁྲོད་ནས་དེ་འདྲ་ཡ་ཅིག་ཟེར་དགོས་རེད་གོ། ད་ཅིག་སོ་སོའི་གི་མཚམས་མཚམས་མ་དེ་བོད་སྐད་ཤེས་མི་ཤེས་པ་མང་པོ་ཡོང་གི་འདུག་བ། རེད་རེད། འོ་དེ་ཚོ་ད། ནས་རྒྱག་ཐུབ་ན་རྩེ་གྲས་རེད། འོ་སྤྱིར་བཏང་གི་ཚེ་གཅིག་ལ་རྒྱག་མི་ཐུབ་ནས་རྒྱག་འོ་ལེ་འོ་ལེ་འོ་ལེ། ནམ་རྒྱུན་དོ་སྣང་དེ་ཚོ་བྱེད་དེ་ཡོད་ས་རེད་བ། ཨོ་ཁོང་གིས་དེ་དོ་སྣང་བྱས་ན་མ་གཅིག་ང་ཚོ་རན་འདུག་གི་འདུག་བ། ཚང་མ་སྐད་རིགས་རྒན་ཁོང་གསུང་བ་ནང་བཞིན་ནམ་རྒྱུན་དོ་སྣང་བྱེད་པའི་སྐད་རྟགས་ཁོང་གིས་གཏོང་འདུག་གི་འདུག་བ། དེ་འདི་ཡ་མཚན་པོ། དོ་སྣང་ནམ་རྒྱུན་མ་བྱས་ན་དེ་ཁོ་དེ་རང་ལ་འགག་འགྲོ་གི་རེད་བ། རེད་རེད། རྒྱ་རེད་རྒྱ་རེད། ཨོ་ཡ་ཡ། ད་ངས་འདི་ནས་ཚར་དྲ་ཡོང་ཨ། ཁའོ་ཁྲང་ཟེར་ན། ཁའོ་ཁྲང་། ཁའོ་ཁྲང་། ཨོ། མ་རེད། ཁའོ་ཁྲང་མ། ཁའོ་ཁྲང་ཟེར་ན་དེ་འདྲ་ཡོད་རེད་བ། ཁའོ་ཁྲང་། ཁའོ་ཁྲང་། རྒྱུགས་སྤྲད་ས། ཨོ་རྒྱུགས་སྤྲད་ས་ཟེར་ན་རྒྱུགས་ར་ཟེར་ན་གཅིག་པ་རེད་བ། རྒྱུགས་ར། རྒྱུགས་ར་ཟེར་ན་ཡང་ང་ཚོ་ཡོངས་གྲགས་དེ་འདྲ་གཅིག་འབོད་ན་ཡག་པོ་ཡོད་རེད་བ། དཔེ་ཡག་པོ་རེད་ཨ། ཨོ་ཁོང་ལ་ཨོ་ཐལ་མོ་ཅིག་ཁོང་ཐལ་མོ་རྗེས་འགྲོ་གི་འདུག་དགོངས་དག་ཨ། ཐལ་མོ། ཨོ་ཡ། ཚང་མ་དགོས་གི་རེད་བ། 宿舍 ཟེར་ན། སློབ་ཁང་ཨེ་སི་ཟེར་ཁོང་གི། དེ་ནས་སློབ་ཁང་རེད། སྡོད་ཁང་། སྡོད་ཁང་ཨེ། ཨོ་ཁོང་གིས་ལབ་སོང་། 宿舍 ཟེར་ན་ཉལ་ཁང་ཟེར་ན་ཡང་འགྲིག་གི་རེད་བ། རེད་རེད་རེད། ཨ་རེད་ལ། རེད། ཉལ་ཁང་ཟེར་ན་ད་ཡོངས་གྲགས་ཀྱི་འབོད་སྟངས་ཨ་རེད་ལ། རེད། ཨོ་ལེ། 学生证。 学生证。 སློབ་མའི་ལག་འཁྱེར། སློབ་མའི་ལག་འཁྱེར། ཁོང་དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་སློབ་མའི་ལག་འཁྱེར་རེད་བ། རེད། ཨོ་ལེ། ཨོ་ཐལ་མོ་དེ་འདྲ་གནང་དགོས་རེད་བ། 毕业证书。 ད་ཤེས་མ་འགྲོ། མཐར་ཕྱིན། མཐར་ཕྱིན། སི་སི། ཨོ་མཐར་ཕྱིན། སློབ་ཐོན་ལག་འཁྱེར། ཨོ་མཐར་ཕྱིན་དཔང་འཁྱེར་ཟེར་ན་འགྲིག་གི་རེད་བ། མཐར་ཕྱིན་ལག་འཁྱེར་ཟེར་ན་ཡང་འགྲིག་གི་རེད་བ། ང་ཚོས་ནི་སློབ་ཐོན་ལག་འཁྱེར་ཟེར་རེད། དཔེ་དང་། སློབ་ཐོན་ལག་འཁྱེར། ང་ཚོའི་ཆུ་ཚོད་ཡོད་མ་རེད། ད་ཚང་མ་འདིའི་ནང་ལོགས་ནས་ཞིབ་རྒྱག་འདྲ་བྱས་ན་སྤྱིར་བཏང་ཡག་པོ་ཡོད་ས་རེད། ཨོ་ཡ། སློབ་ཚན་དཔང་ཡིག་ཟེར་ན་ཡང་འགྲིག་གི་རེད་བ། ད་དེ་མང་ཕལ་ཆེར་གི་ལག་འཁྱེར་འདྲ་ཟེར་གི་འདུག་སློབ་ཚན་དཔང་ཨ་ལགས་གི། མང་ཆེ་གི་མཐར་ཕྱིན་དཔང་ཡིག་ཟེར་གི་ཡོད་རེད། མཐར་ཕྱིན་དཔང་ཡིག་ཨོ་ད་དེ་ཁྱེད་གསུང་ཡ་དེ་འགྲིག་དེ་འདུག་མཐར་ཕྱིན་དཔང་ཡིག་ཟེར་འདུག་འདི་ནང་ལོགས་ནས་ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས། ང་ཚོ་ཡིན་གཅིག་མིན་གཅིག་གཅིག་ཡོང་དགོས་རེད་ད། མཐུན་སྒྲིལ་རེད་བ། དེ་ཡང་མཐུན་སྒྲིལ་གི་རྩ་བ་ཅིག་རེད། སོ་སོ་ཡུལ་སྐད་ཡིན་ན་ཡུལ་སྐད་མང་པོ་ཅིག་ཡོད་རེད་བ། འདུས་དེ་ཡོད་རེད། དེ་ནི་དེ་ལབ་དགོས་ན་དཀའ་ལས་ཁག་པོ་ཞིག་འདུག་བ། ཨོ་ལེ། ཡ་དེ་ནི་རྒན་ཁོང་རྣམ་པ་མུ་མཐུད་ནས་ཡ་འདྲི་ཡོང་བ་གྲ་སྒྲིག་བྱས་སོང་བ། ད་ངས་ནམ་རྒྱུན་འབོད་དེ་ཡ་དེ་ཚོ་འདྲི་ཡོང་བ། 奶茶 ཡ་ལས་སླ་བོ་ནི། 我家。 我家 རེད་བ། རེད། 我家。 ཨོ་ཡ། དེ་ནི་公交。 公交。 ཤེས་མ་འགྲོ། 救救 རེད་བ། 救救 རེད། ཨོ་ལེ། 火车。 མེ་འཁོར་རེད་བ། ཨོ་ལེ། ཡ་དེ་ནི་出租车。 བོགས་གཏོང་རླངས་འཁོར། བོགས་གཏོང་རླངས་འཁོར། 出租车。 རླངས་འཁོར། ཁོང་རེད། རླངས་འཁོར་རེད་བ། གླ་ས་འགྲོ་མཁན་རླངས་འཁོར་རེད་བ། རླངས་འཁོར་མ་རེད་བ། སྤྱིར་བཏང་ང་ཚོ་སྤྱི་དེ་ལ་རླངས་འཁོར་ཟེར། རླངས་པ་འཁོར་དེ་ཡོད་རེད་བ། ཡང་འདི་རླངས་འཁོར་ཟེར་དགོས་ཡ་དེ་ཡང་ཁོ་གླ་ས་འགྲོ་འདུག་མཁན་རེད་བ། དེ་ཡིན་དུས་རླངས་འཁོར་འདྲ་ཟེར་གི་འདུག་བ། ཨོ་ལེ། དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ཨ་གི། ཀ་ལ་ཏ་ལ། ཨོ་ཀ་ལ་ཏ་ལ། ཀ་ལ་ཏ་ལ་ཨང་ཁ་ནར་འཁོར་རེད་འཁོར། ཨོ་ཁོང་ཟེར་ཡ་དེ་ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད་ཆ་ཚང་ལ། ཨོ་དངོས་གནས་དྲང་གནས་སློབ་སྦྱོང་བྱེད་དགོས་ཡ་རེད་འདུག་བ། ཀ་ལ་ཏ་ལ་དང་བ་ལ་ཏ་ལ་དང་ར་ལ་ཏ་ལ་དེ་ཚོ་འདྲ་མི་འདུག་བ། འདྲ་བ་ལ་ཏ་ལ་ཟེར་ཡ་དེ་བླ་མ་བླ་རེད་འདུག་བ། ལགས་སོ་རེད། ཀ་ལ་ཏ་ལ་ཟེར་ཡ་དེ་གླ་གཏོང་ཡ་གླ་ཆ་གླ་རེད་འདུག་བ། ལགས་སོ་རེད། ར་ལ་ཏ་ལ་དེ་ཕལ་ཆེར་བླ་ཤག་གླ་ཡིན་ས་རེད། ཨ་ཅེ་པོ་ས་རེད། ལགས་སོ་ལགས་སོ། ཨོ་ཡ། རྒན་ཁོང་ལ་ཅིག་འདྲི་ཨ། ངས་ང་ཚོ་ཚ་པོ་ཡོད་རེད། ཨོ་ཡ། ཁོང་ལ་ཚ་པོ་ཅིག་འདྲི་ཡོང་ཨ། 红茶 ཟེར་ན། 红茶是什么？红茶 ཡིན། རྒན་ཁོང་རྒྱ་སྐད་ཡང་ཡག་པོ་ཤེས་ཀྱི་འདུག་ཡ་ཐལ་མོ་ཅིག་གནང་དང་རིག་གནས་རེད་བ། 红茶 ཟེར་ན་འདི་ཇ་དམར་རེད་བ། ཇ་དམར། ཇ་དམར་པོ། ཨོ་བྱ་དམར་པོ་བྱ་དམར་ཟེར་ན་འགྲིག་གི་རེད་བ། ཡ་ལུས་ཁྲ་རྒན་བྱེད་རོགས། ལུས་ཁྲ་བྱས་ནས་བྱ་ད་དེ་སོགས་བས། བྱ་ལྗང། རྒན་ཁོང་གིས་ཤེས་ཀྱི་འདུག་བ། བྱ་ལྗང་རེད་ཟེར་གྱི་འདུག་བ། བྱ་ལྗང་། བྱ་ལྗང་། ཨོ་བྱ་ལྗང་། ཨ་རེད། བྱ་ལྗང་བྱ་དམར་བྱ་སྣ་ཁ་ལྔ་ཟེར་གྱི་འདུག་བ། བྱ་དམར། བྱ་སེར་བྱ་ལྗང་བྱ་དམར་ཟེར་ཏེ། ཨོ་ལེ་ཡ། ད་ངས་འདི་ནས་ཚར་འདྲ་ཡོང་ཨ། ཧོང་ལུས་དང་། ཤེས་མ་འགྲོ། ཧོང་ལུས་དང་། ཁོང་གཉིས་རྒྱ་ལོ་དེ་གཉིས་རྩ་བ་ཉིད་ནས་ལན་རྒྱག་མི་འདུག་ཅི་རེད། དམར་པོ་སྔོན་པོ། ཁོང་ཡིན་དམར་པོ་ཅི་ཟེར། ཧོང་ལུས་དང་ནམ་རྒྱུན་ག་རེ་ལབ་དགོས་སྐྱོན་ཡོད་མ་རེད་ཡ། ཁོང་གཅིག་ལབ་དང་གཅིག་ཁྱད་པར་ཡོད་མ་རེད་གཅིག་ལབ་དང་། འབྲེལ་ཡོད་ན་མེད་ན་གཅིག་གསུངས་དང་། སྐྱོན་ཡོད་མ་རེད་པ། ཧོང་ལུས་དང་། དམར་པོ་སྔོན་པོ། ཧོང་ལུས་དང་ཧོང་ལུས་དང་། བློ་མ་མོ་བ་ཅིག་ཁྱེད་རྣམ་པ་ཚོ་ག་ལེ་ཅག་ཁྱོད་ཡང་ཤེས་ཀྱི་མི་འདུག་མ་མ་ཟེར་ཅི་རེད། ཧོང་ལུས་དང་ཟེར་ན། མི་ཤེས་ད། ག་ལེ་ཅག་ཧོང་ལུས་དང་། ཧོང་ལུས་དང་ཧོང་ལུས་དང་འདི་ནས་ཕར་འགྲོ་གི་རེད། ཨ་ཅག་ལགས་ཡོང་། ཨ་ཅག་ལགས་ཕེབས་འདུག་བ། སོང་སོང་འདུག་བ། ཕལ་ཆེར་ཕེབས་སོང་ཡིན་ས། ཧོང་ལུས་དང་། ཟེར་ན་འགྲིག་གི་རེད། གློག་དམར་གློག་ལྗང་ཟེར་ན་ད་ཨོ། ཁོང་གི་ཟེར་ཡ་དེ་འགྲིག་གི་རེད་བ། གློག་དམར་ལྗང་ཟེར་ན་འགྲིག་གི་རེད་བ། ལྟ་ག་འགྲིག་དེ་ཡོད་རེད་ཁོང་ཡང་། ཨོ་ཡ། ཧོང་དང་། གློག་དམར། གློག་དམར་མ། གློག་དམར་རེད་བ། ལུས་དང་། ཡ་དེ་ཚེ་ག་ལེ་ཅག་ཁོང་ལ་འདྲ་ཡ། ག་ལེ་ཅག་ལུས་དང་། ཡ། ལུས་དང་ཧོང་དང་གློག་དམར་ཟེར་གི་རེད་བ། ལུས་དང་ལ་བོད་སྐད་ག་རེ་ལབ། གློག་ལྗང་གི། ཨོ་གློག་ལྗང་གི་རེད་བ། གློག་ལྗང་རེད་བ། ཧོ་ལེ། ད་ཨ་ལ་ག་རེ་ཟེར་ན། གློག་ལྗང་གི་ཟེར་དེ་ན་དེ་ཚེ་འགྲིག་གི་མི་འདུག་ངས་དྲན་གི་འདུག་གློག་ལྗང་གི་མ་རེད། རྒན་ངས་ཅིག་ཕྱིར་ཅིག་ཤ། ཁོང་གི་སྤྱི་བཏང་གློག་ལྗང་གི་ཟེར་ཡ་དེ་འདྲ་དེ་ཡོད་རེད། ཁོང་བོད་སྐད་རེད་བ། རེད། ང་ཚོ་ཡིན་གཅིག་མིན་གཅིག་གཅིག་ལབ་དགོས་ཡ་དེ་གློག་ལྗང་རེད་བ། མ་རེད་མ་རེད། ད་སྤྱི་བཏང་གི་ངས་དེ་བསམ་གི་འདུག་བ། རྒྱ་མི་ཟེར་ཡ་དེ་སྐད་དེ་ག་རེ་རེད་ཟེར། རྒྱ་སྐད་ཟེར་ཡ་དེ་ལ་ང་ཚོ་ཁྱད་ཆོས་ག་རེ་ཡོད་རེད་ཟེར་དཔེ་སྟབས་བདེ་བོ་ཐོག་ནས་ལབ་ཐུབ་གི་རེད། ང་ཚོས་བོད་སྐད་ཟེར་ཡ་དེ་དཔེ་རིང་པོ་ཆགས་འདུག་བ། དཔེར་ན་གློག་ལྗང་ཁ་ཟེར་དེ་ནི་སྟབས་བདེ་པོ་མི་འདུག་བ། རེད་ལ། གློག་ལྗང་གློག་ལྗང་ཟེར་ནི་སྟབས་བདེ་པོ་འདུག་བ། རེད། དེ་ནམ་རྒྱུན་ཁོ་གློག་ལྗང་ཟེར་དེ་ནི་འགྲིག་བསྡད་ཡོད་རེད་ད། རེད། ང་ཚོའི་བོད་རིགས་དཔེར་ན་འདི་རྒྱ་ཡིག་དེ་ཚོ་བྱ་དམར་ཟེར་ན་ཡང་འགྲིག་གི་རེད་བ། རྒྱ་ཡིག་འདི་ནས་འདི་ན་བར་དུ་འདིའི་བར་དུ་མ་གཏོགས་འབྲི་མ་དགོས་ན་བོད་ཡིག་འདི་ནས་ཕར་འདིའི་བར་དུ་འབྲི་དགོས་མཁན་དེ་འདྲ་ཆགས་ཡོད་འདུག་བ། དེ་ཁོ་མིང་ཚིག་གི་ཐོག་ནས་བལྟས་ཚེ་ཅིག་སྟབས་བདེ་རྒྱུ་གི་ཐོག་ནས། འོ་ཡ། ཚིག་གི་སྡེབ་སྦྱོར་ཐོག་ནས། སྤྱིར་བཏང་རྒྱ་ཡིག་ཟེར་གྱི་དེ་ལ་ཁྲིད་ཞེ་དྲག་ཡོད་མ་རེད་བ། རེད་རེད་རེད་རེད། ཚེག་སྒྲ་འབྲེལ་སྒྲ་ཟེར་ཞེ་དྲག་ཡོད་མ་རེད་བ། ལགས་སོ། ཨ་ནི་ད་ཁོ་བོད་ཡིག་ཟེར་ཡ་དེ་ཡང་བལྟས་ཚེ་ཅིག་ཁོ་སྟབས་བདེའི་ཐོག་ནས་བཀྲལ་ཐུབ་ན་དཔེ་ཡག་པོ་ས་རེད་བསམ་བསམ་རེད་རེད། སྟབས་བདེ་ཐུག་པ་ཟེར་ཡ་འདྲ། འོ་ཡ། སྟབས་བདེ་ཐུག་པ་ཟེར་མི་དགོས་འདུག་བ། སྟབས་ཐུག་ཟེར། རེད་རེད། དངོས་གནས་ཡིན་ད། སྟབས་བདེ་ཐུག་པ་ཟེར་དགོས་མི་འདུག་བ། སྟབས་ཐུག་ཟེར་གི་འདུག་རེད་འདུག་བ། ད་ང་ཚོ་ཡང་རིམ་གྲོ་མི་འཛུགས་ན་ཁ་ཤས་ཅིག་མ་གཏོགས་ཚང་མ་དེ་གཉིས་གཉིས་གཉིས་རྐྱང་རྐྱང་ཡང་ཆོས་ཆོས་ཡག་པོ་བཏབ་འདུག་བ། འོ་དེ་དེ་འདྲ་པོ་འདྲ་དགོས་ཀྱི་འདུག་དངོས་གནས་དྲང་གནས་ཁོང་གསུངས་པ་ནང་བཞིན་དེ་མ་འོངས་པ། སྟབས་བདེ་རང་བཞིན་གྱི་ཐོག་ནས་ང་ཚོ་དེ་བྱེད་དགོས་ཀྱི་འདུག་ཡང་དེ་ཚེ་ལ་ལ་མ་རེད་ནས་དེ་ལབ་ཐུབ་ཀྱི་མི་འདུག་ཟེར་གྱི་རེད་བ། འོ་དེ་ དེ་ནས་སྟབས་བདེ་ཐུག་པ་ཟེར་ནས་མང་པོ་ཅིག་ལབ་ཏུ་དགོས་ན་དེ་ཚེ་ཅིག་དཀའ་ལས་ཁག་པོ་འདུག་མི་དཀའ་འོང་ད་ལེ། འོ་ཡ། དེ་ཚེ་སྟབས་ཐུག་ཟེར། སྟབས་ཐུག་ཟེར། མི་ཅིག་ལ་འབུལ་དགོས་ན་སྟབས་བདེ་བོ་རེད་བ། སྟབས་ཐུག་དེ་ཁྱེར་ཤོག་ཟེར་ན་དེ་སྟབས་བདེ་བོ་རེད་བ། རེད་རེད། སྟབས་བདེ་ཐུག་པ་ཁུར་ཤོག་ཟེར་དེ་ནི་དེ་ཡང་དེ་ཚེ་དཀའ་ལས་འགྲོ་བྱེད་རེད་བ། ལགས་སོ་ལགས་སོ། འོ་ཡ། དེ་ནས་ཉུ་རུ་མེ་ཡ། ཉུ་རུ་མེ། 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 ཉུ། ཤ་ཐུ། ཤ་ཐུ། ད་ཁོང་གི་གཉིས་ལབ་དོ། ཉུ་རུ་མེ། ཤ་ཡུ་ཐུག་པ་ཨེ། ཁོང་ཅི་དང་། ཟོ་ཤ་ཐུག་པ་ཟེར་ཡོད་ན་ད་དེ་ལ་ཕ། ཟོ་ཤ་ཐུག་པ། ཡ་ཁོང་གི་དེ་བསམ་རྒྱུ་དེ་འདྲ་བྱས་ཉན་གི་མ་རེད་འོ་གི། ང་ཚོ་གཅིག་མ་གཏོགས་ཡོད་མ་རེད། ཨོ་རེད། ང་ཚོ་སྐད་ཟེར་ཡ་དེ་རེད། མི་ལ་ཕ་གོ་སླ་པོ་ཆགས་ཡ་ད་བོད་རང་གི་སྐད་ཀྱི་ཐོག་ནས་ཟོ་ཤ་ཐུག་པ། ཤ་སྒང་ཐུག་པ། ལུག་ཤ་ཐུག་པ། ཟེར་སྔོ་ཐུག་ཟེར་ང་ཚོ་ཡོད་རེད་བ། ལགས་སོ་ལགས་སོ། ཨོ་ཡ། དེ་སྐད་ཐོག་ནས་བརྗེད་དང་འདྲ་ནི་མ་གཏོགས་མཐའ་གཅིག་ཏུ་འདྲ་ནི། ཅེ་ག་གེ་མི་འཛེམ་ཨ་རེ་དཔེ་ཆ་ནང་ནས་བརྗེད་ཡོད་པ་དེ་ལ་འགྲིག་དགོས་ངེས་པ་ཡོད་མ་རེད། ལགས་སོ། དཔེར་ན་ཨ་རེ། ད་དེ་ནི་ང་རྒྱ་དཔེར་ན་གངས་སེང་ཟེར་ཡ་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་དེ་འདྲ་གི་མིང་ཚིག་ཡོད་མ་རེད་ད། ང་ཚོ་གནའ་སྔ་མོ་ནས་གསའ་ཟེར་གི་རེད་ད། དེ་འདྲའི་རང་ཕར་ཐད་ཀར་དུ་ནི་གསའ་གསའ་མ་ཟིང་ཟེར་གི་རེད་བ། དེ་འདྲའི་ཕར་ལབ་ཡོད་འགྲིག་གི་རེད་མ་གཏོགས་པ་མཐའ་གཅིག་ཏུ་གངས་སེང་ཟེར་ཡ་ཅིག་ད་ང་ཚོ་དེང་སང་ཐ་སྙད་གསར་པ་རེད་བ། རྒན་ཡང་ དེ་འདྲའི་ག་བ་ཡོད་རེད། ཨ་རེད་དེ་འདྲ། ཨ་ག་ལ། དེ་འདྲ་རེད། ཁོང་གིས་གསུངས་པ་ནང་བཞིན་རེད་ཡིན་འདུག་ཁོང་གིས་ཟེར་སྤྱིར་བཏང་ཁ་སྐད་རེད་འདུག་བ། ཁ་སྐད། འདུག་དེ་ཚེ་ཅིག་སྤྱིར་བཏང་ང་ཚོ་དེ་འདྲ་བྱས་ན་མཐུན་སྒྲིལ་ཡིན། མཐུན་སྒྲིལ་མཐུན་སྒྲིལ་ཟེར་ཡ་དེ་སྐད་དེ་ལ་ཐུག་བསྡད་ཡོད་རོགས་གིན། དེ་ང་ཚོ་རིམ་གྲོ་མི་འཛུགས་ཡིན་གཅིག་མིན་གཅིག་དགོས་མི་འདུག་ཟེར་ཡ་འདྲ་དེ་འདྲ་བྱས་ན་ཡང་སྣང་མེད་བྱེད་ཉན་མ་རེད་བ། ལོ་20་ལྷག་ཙམ་ཨ། རྒན་ཁྱེད་རང་ད་ལྟ་གསུང་ཡ་ནང་བཞིན་དུ་ང་ཚོ་མདོ་དབུས་ཁམས་གསུམ་དེ་གི་ད་ཅིག་ཐ་སྙད་གཅིག་གི་ཐོག་ནས་འགྲོ་དགོས་འདུག་བ། རེད། གཅིག་ཐོག་ནས་འགྲོ་ད་དགོས་རེད། ལུང་པ་རེ་རེ་སྐད་རེ་སོང་། ད་ལྟ་ང་ཚོ་གཅིག་གིས་གཅིག་ལ་སྐད་མ་གོ་བསྡད་ཡ་དེ་ག་རེ་རེད་ཟེར། ལུང་པ་རེ་ལ་སྐད་ལུགས་རེ་སོང་རྒྱུ་དེ་གཅིག་གིས་གཅིག་མ་གོ་བསྡད་ཡོད་རེད་བ། དེ་མ་གཏོགས་ང་ཚོ་ཐ་སྙད་གཅིག་རང་ཡིན་པ་ཡིན་ན་ནི་ཏོག་ཙམ་སྟབས་བདེ་ཡ་ཡོད་རེད་ད། རེད་རེད། དེ་ནི་ལུང་པ་རེ་ལ་ཁོ་སྐད་ལུགས་རེ་དེ་ཐ་སྙད་དེ་ག་རེ་ལབ་ངས་དགོས་ཤེས་དཔེ་ད་ཧ་གཅིག་གོ་མ་གཏོགས་མི་འཇོག་གིན། ཁ་སང་ང་ཚོ་འདི་ན་AI་ཟེར་ནས་འཕྲུལ་ཆས་ཀྱི་དེ་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། ང་ཚོ་བོད་སྐད་དེ་ད་ཡ་དེ་བརྩིགས་ཡོད་རེད་བ། རེད་བ། དེ་ནང་ལོགས་ནས་ང་ཚོ་དེ་འདྲ་བལྟས་ཡོང་དུས། ད་ལྟ་ཁོང་གིས་གསུངས་པ་ནང་བཞིན་མང་པོ་སྟབས་བདེ་སྟབས་བདེ་ཐུག་པ་ཟ་ཡ་མི་འདུག་དེ་ནང་ལོགས་ལ་ག་རེ་རེད་འདུག་ཟེར་ན། དཔེར་ན་རྒན་ཁོང་ད་སྨན་པ་འདྲ་བོ་ཅིག་ཡིན་ན། ཨོ་ད་ང་ཚོ་གི་དེ་ལ་སྨན་ཅིག་འདྲ་མི་འདྲ་ཟེར་ནས་ལར་རྒྱས་ཟེར་ཡ་འདྲ་མོ་ཁ་སྐད་མང་པོ་ཅིག་འདུས་བསྡད་ཡ་མི་འདུག་ཐད་ཀར་སྨན་པ་ཟེར་རྒྱག་ཡོང་དུས་ཁོང་བཞག་ཡོང་གི་རེད་བ། དེ་ཡིན་དུས་གཅིག་མ་གཏོགས་ལྡང་ཡ་ཡོད་མ་རེད། དཔེར་ན་རྒྱ་མི་གི་ཡི་གེ་རྒྱ་སྐད་རྒྱ་ཡིག་ལྟ་བུ་རེད་བ། དེ་ཡིན་དུས་ང་ཚོ་ཚང་མ་དེ་ཤེས་དགོས་རེད། ཡིན་གཅིག་མིན་གཅིག་འགྲོ་ལྟ་དགོས་རེད། མི་རེ་རེ་གཉིས་རེ་སྐད་ལྟ་བ་དེ་འཛིན་རང་འདུག་དེ་འདྲ་བྱས་སོང་བསྡད་པ་ཡིན་ན་ང་ཚོ་དེ་མཐུན་སྒྲིལ་ཡོང་གི་མ་རེད། ཚང་མ་ཁོང་གི་ཟེར་ཡ་དེ་སྤྱིར་བཏང་སྟབས་བདེ་བོ་རེད་དེ་ཡོད་རེད། ཨོ་རེད་རེད་ལ། ཨོ་ཡ་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་བྱེད། མ་འོངས་པ་ལ་རེད། ཨེ་ཙམ་མི་གཉིས་ཀྱི་ཁ་ཚོན་ད་ང་ཚོ་སྐད་ཆ་གསར་པ་སྐད་ཆ་ཡག་ཤོས་དེ་ག་རེ་རེད་ཟེར་ན་རེད། ཁ་ཚོན་སྤྱི་སྐད་དེ་ད་ལྟ་འཕྲུལ་ཆས་ནང་བླུགས་ནས་ཨ་ནི་AI་ཟེར་ཡ་ཅིག་ཁྱེད་རྣམ་པ་དེ་ཚོགས་འདུ་ཞིག་ཚོགས་འདུག་ད་སྤྱི་སྐད་དེ་ཚང་མ་གི་ཤེས་དགོས་ཀྱི་བྱེད། ཚང་མ་གི་སྤྱི་སྐད་ཅིག་ད་བོད་པ་ཞིག་ཡིན་ནས་བཟུང་སྟེ་སོ་སོའི་ལུང་པ་སྐད་དེ་ཡང་སོ་སོའི་ལུང་པ་སྐད་རེད་བ། ཡིན་ན་སྤྱི་སྐད་དེ་ད་ཡག་པོ་ཅིག་ཤེས་སོང་བ་ཡིན་ན་མ་འོངས་པ་ད་ཨང་དང་པོ་དེ་དེ་རེད་དྲན་འདུག་རེད། རྒན་ཁོང་གསུངས་པ་ནང་བཞིན། དེ་ཐོག་ལ་ད་སྤྱི་སྐད་ཡག་པོ་ཅིག་ཆགས་སོང་བ་ཡིན་ན་ཚང་མ་གི་སུས་སྤྱི་སྐད་བརྒྱབ་ན་ང་ཚོ་སྤྱི་སྐད་དེ་ རེད་ལ་རེད། དེ་མ་གཏོགས་ལུང་པ་རེད་ད་ཡུལ་གི་ལུང་རེད་ད་རྫོང་རེད་ད་ས་ཆ་རེ་རེ་དེ་ཧ་གོ་མི་གོ་གི་མི་གོ་གི་མང་པོ་ཡོད་རེད་བ། རེ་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 བཤད་ད་ན་མི་རིགས་ཁ་ཁ་ཡིན་པ་བཟོ་འདྲ་ཆགས་འགྲོ་འགྲོ། སྐད་ཡི་གེ་གཅིག་པ་རེད། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ ངས་ལྷག་པར་དུ་ཁ་ཚ་ད་ཨ་ནི་ད་ད་ག་རེ་ཡུལ་ཤུལ་གི་ད་ད་གླུ་དབྱངས་ལ་གཅིག་གི་ད་ད་སྤྱི་སྐད་གི་ཅིག་བཟོས་སོང་བ། ད་དེ་གི་ལས་ཀ་དེ་མ་འོངས་པ་ལ་ང་ཚོ་གི་དེའི་ཐོག་ལ་ཤུགས་རྒྱག་ཡ་ད་དེ་གི་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ལྟ་བུ་རེད་དྲན་ ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། ད་ཁོང་རྣམ་པ་ཚོ་ཕལ་ཆེར་ཤེས་ཡོད་ཀྱི་རེད། ཉུ་རུ་མེ། ཉུ་རུ་མེ། ཡ་ཁོང་གི་དེ་རོགས་པ་ཅན་ཉ་རྒྱག་འདུག་ཡ་ཅེ་ལབ་ད། ནོར་ཤ་ཐུག་པ། རྩེད་མོ་ཡིན། ཉུ་རུ་མེ། ནོར་ཐུག་ནོར་ཐུག་ནོར་ཐུག་ཨེ། ལ་རྒན་ཁོང་ཟེར་ཡ་དེ་ཡང་ཁོང་སྟབས་བདེ་པོ་སྟབས་བདེ་ཐུག་པ་ཟེར་དེ་སྤྱིར་བཏང་ཉུ་རུ་མེ་ཟེར་ན་འདི་སྐམ་ཤ་ཐུག་པ་ཟེར་གི་རེད་བ། སྐམ་ཤ་ཐུག་པ་ཟེར་ན་འགྲིག་གི་རེད། ཚགས་ཤ་ཐུག་པ་ཟེར་མ་རེད། ཚགས་ཤ་ཐུག་པ། ཨོ་ཚགས་ཤ་ཐུག་པ་ཟེར་ན་སྐམ་ཤ་ཐུག་པ་ཟེར་གཅིག་པ་རེད་བ། ད་ཁོང་རྣམ་པ་ཚོ་ཡག་པོ་ཤེས་གི་འདུག་བ་དངོས་གནས་དྲང་གནས། ཨོ་ཡ། མ་རེད་ལས་ཁོང་ཟེར་ཡ་དེ་འདྲ་ཡི་དེ་ཡོད་རེད། ད་དེ་ཅི་བྱུང་རེད། དེ་ང་ཚོ་མི་རེ་རེ་ལབ་ད་ཐལ་མོ་ཅིག་གནང་རོགས་གྱིས་ཁོང་ལ། ཨོ་ལེ། ཨོ་ཡ། ད་ཁོང་ཡིན། ཁ་ཧྥེ། ཚིག་ཇ། ཚིག་ཇ་རེད་བ། ཨོ་ཡ། ཡ་ཡང་བསྐྱར། 可乐。 不是可乐。ནོ་ཁ་མ། ཁོང་ཟེར་ཡ་དེ་འདྲ་ཡིན་འདུག་ག་རེ་ཟེར་ལ། ནོ་ཁ་མ། ན་ཁ་མ་ཨེ། ན་ཁ་མ་ཟེར་ཡ་གཅིག་ཐལ་མོ་གཅིག་རྒྱབ་ད་ཁོང་དང་པོ། ཁི་ན་ཟེར་ན་ཡང་འགྲིག་རོགས། ཁི་ན་ཟེར་ན་ད་མ་འོངས་པ་ང་ཚོ་ཁི་ན་ཟེར་དགོས་རེད། ཁོང་རྣམ་པ་གཙོ་ཆེ་ཟེར་དུས་སེམས་ཤུགས་སྤེལ་དགོས་རེད། ང་ཚོ་ཚང་མ་སེམས་ཤུགས་མ་སྤེལ་ན་ཚང་མ་སློབ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་སེམས་ཤུགས་སྤེལ་ཚང་མ་དེ་ཡར་འགྲོ་དགོས་རེད། མི་རེ་གཉིས་རེ་གཉིས་དེ་སྟབས་བདེ་བོ་ག་འདྲ་རེད་འདུག་ཟེར་ན། དེ་ང་ཚོ་ཕོ་མོ་འདྲ་མཉམ་ཟེར་དེ་ད་དེ་འདི་ཚོ་གི་ཐོག་ནས་ལབ་ འདི་ཚོ་སྐོར་ནས་དེ་ལབ་ཉན་ས་མ་རེད་ཟེར་ནས་ང་ལ་ཁ་སང་མང་པོ་ཅིག་གིས་ལབ་སོང་། དེ་ཡང་རྒྱལ་ཁབ་རྩ་ཁྲིམས་འགལ་བ་རེད་ཟེར་ནས་ཅིག་ཕོ་མོ་འདྲ་མཉམ་དེ། ཁོང་གིས་གསུངས་ཡོད་ས་རེད་ཟེར་ངས། འདྲ་མཉམ་ཡིན་ཟེར་དེ་ཡོད་རེད་བ་དེ། ཨ་ལ། རྒྱལ་ཁབ་ཀྱི་འདྲ་མཉམ་ཡིན་ཟེར་དེ་ཡོད་རེད་བ་དེ། དེ་ཡིན་ཟེར་དེ་ཡོད། དེ་སྐོར་ནས་ད་གཅིག་གིས་ཡིན་ཟེར་རེད། གཅིག་གིས་མིན་ཟེར་རེད། དེ་ནི་ང་ཚོ་ལབ་ཕོད་གི་མ་རེད་བ། མ་རེད། དེ་མིན་ཟེར་ས་འགྲོ་གི་མ་རེད། དེ་ཁོ་ད་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ནས་གཅིག་ཡིན་ཟེར་དེ་ཡོད་རེད། ང་ཚོའི་རྒྱལ་ཁབ་ཀྱི་གཅིག་ཡིན་ཟེར་དེ་ཡོད་རེད། དེ་གཅིག་ཡིན་པ་ཐོག་ནས་གཅིག་ཡིན་པ་ཐོག་ལ་ཤུགས་ག་རེ་རྒྱག་ དེ་ནས་ངས་ཅི་བྱ་དགོས་རེད་གན་ད། ཁྱེད་ཚོ་མིན་ཟེར་ས་འགྲོ་གི་མ་རེད། ད་དེ་ག་རེ་རེད་ཟེར་ན་ཕོ་མོ་འདྲ་མཉམ་ཟེར་ཡ་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ད་བགྲོ་གླེང་བྱེད་དགོས་ཀྱི་རེད་གན། ལགས་སོ་ལགས་སོ། འོ་འདྲ་མཉམ་བྱེད་དགོས་ན་ཁོང་རྣམ་པ་ལ་ཁོ་འདྲ་མཉམ་གྱི་ཐོག་ནས་གང་ཐོག་ནས་ཡོང་དགོས་ཀྱི་འདུག་ད་དེ་ལྟ་དགོས་ཀྱི་འདུག་བ། ཡ་དེ་ནས་འདི་ཁོང་གིས་བགྲོ་གླེང་བྱེད་དགོས་རེད་ཟེར་གི་འདུག་ང་ཚོ་ཐད་གཏོང་སྒོ་རྒྱག་ཚེ་ཐད་གཏོང་འདི་བགྲོ་གླེང་བྱེད་རེད། དེ་འདྲ་ད་ཐད་གཏོང་ སྤྱིར་བཏང་རྩེད་མོ་ལབ་གི་ཡིན། ཁོང་ཟེར་ཡ་དེ། ཧ་གོ་གི་མི་འདུག་དེ་སྒོ་རྒྱབ་འགྲོ་ན་ད་དེ་འདྲའི་གི་ཕར་ཚུར་བགྲོ་གླེང་བྱས་པ་ཙམ་གྱིས་སྒོ་རྒྱབ་འགྲོ་གི་མ་རེད་བསམ་གི་འདུག་ང་ར། མ་རེད། དེ་མ་རྩ་ཞེ་དྲག་ཧ་གོ་ མ་རེད་མ་རེད། དེ་ཁོང་གི་དེ་གོ་བ་དེ་ཏོག་ཙམ་ལོག་འདུག་བ། སྤྱིར་བཏང་ང་ཚོས་དེ་ཟེར་ཡིན། ཕོ་མོ་འདྲ་མཉམ་ཟེར་ནས་དེ་རྒྱལ་ཁབ་རྩ་ཁྲིམས་འགལ་འདུག་ཟེར་ནས་ང་མི་མང་པོ་ཅིག་གིས་ལབ་སོང་ཟེར། ཨ་ནི་དེ་དེ་འདྲ་བྱས་ནས་ཁྱབ་རྒྱ་ཆེན་པོ་རེད། ཨ་ནི་དེ་འདྲ་ལབ་བསྡད་པ་ཡིན་ན་ཡང་ང་ཚོ་ཚང་མ་ལ་དེ་སྟབས་བདེ་བོ་འདྲ་ཡོད་ས་མ་རེད་ཟེར་དེ་རེད། ང་གི་ང་ཚོ་ག་ཚོད་ཕོ་མོ་འདྲ་མཉམ་དེའི་ཐོག་ནས་འདི་ན་མི་མང་པོ་འདུག་བ། ང་ཚོ་ཐད་གཏོང་དེ་མ་བཀག་ཚར་གྱི་ལབ་ན་ཡང་ཁྱབ་བརྡལ་འགྲོ་གི་མ་རེད་བ། དེ་ཚེ་དེ་ཚེ་སྐད་ཆ་རེད་བ། དེ་ཡིན་དུས་གལ་སྲིད་ལབ་དགོས་ད་ན། 100%ལབ། ཡང་ན་ཐད་གཏོང་ནང་དེ་ཆེ་ཐག་ཆོད་ན་སེམས་ཐག་ཆོད་ན་ངས་ལབ། སྤྱི་བཏང་གི་དེ་རེད། ངས་དངོས་གནས་དེ་དྲན་ གི། ངས་རྒྱབ་སྐྱོར་ཡོད་ཁྱེད་ལ། ཁྱེད་ལྟ་བ་ཁོང་ལྟ་བ་ཡག་པོ་འདུག་མི་མང་པོ་ཅིག་གིས་དེ་རིང་ཁ་སང་ག་རེ་ལབ་གི་ཡོད་རེད་ཟེར་ན། ཕོ་མོ་འདྲ་མཉམ་འདྲ་མཉམ་དགོས་རེད་ཟེར་རྒྱུག་བསྡད་ཡོད་རེད་ད། ཨོ་ལེ། ཕོ་མོ་འདྲ་མཉམ་ཟེར་སེམས་ནང་ལ་རྒྱུག་བསྡད་ཡོད་རྒྱུག་བསྡད་ཡོད་རེད་དེ། དེ་ག་རེ་གི་ཐོག་ཏུ་འདྲ་མཉམ་ ཕོ་མོ་འདྲ་མཉམ་རེད་བ། ག་འདྲའི་ཐོག་ནས་འདྲ་མཉམ་བྱེད་དགོས་ཀྱི་འདུག་ཨ། ཐད་གཏོང་སྒོ་རྒྱག་ཟེར་ནས་ངི་ནོ་ཕོ་མོ། ཐད་གཏོང་སྒོ་མ་རྒྱག་ངེད་ཚོ་ཕོ་མོ་འདྲ་མཉམ་གྱི་བགྲོ་གླེང་བྱས་ན་བྱས། བྱས། ཡ་ཕོ་མོ་འདྲ་མཉམ་བགྲོ་གླེང་ཟེར་གོ། ཁྱེད་རང་ཤེས། ཆི་ག་ཅི་ཟེར། དངོས་གནས་ཟེར། རྩེད་མོ་ལབ་ཡ། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཀུན་མེད་ན་རང་སོང་། ཟེར་དེ་འདྲ་མ་རེད། དེ་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཚོས་འདིའི་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན། འདི་ན་དམར་པོ་ཅིག་འདུག་བ། དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་ཅིག་སྦྱོར་དང་། དམར་པོ་དེ་སེར་པོ་སྦྱོར་མི་ཉན་འདུག་ན་ང་ཚོ་ད། སྟོང་ཚོ་ལྡན་ལ་དེ་ལབ་དགོས་ན་ང་ཚོ་ལབ་པ་རེད། ཁྱེད་ཚོ་སེམས་ཐག་ཆོད་ན་ངས་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་དགོས་ཀྱི་རེད་བ། ངས་དེ་འདྲ་བྱས་ཉན་མ་རེད། གཉིས་བྱས་ཉན་མ་རེད་ཟེར་ན། སེམས་ཐག་ཆོད་ཟེར་ན་འདྲ་ཁོ་ ཡ་དེ་ནི་ཡང་སེམས་ཐག་ཆོད་མ་ལས་གི། མ་རེད་མ་རེད། དེ་ལ་སེམས་ཐག་ཆོད་མ་ཐུབ་ཟེར། ངས་སྐད་དེ་གོ་བ་ཞེ་དྲག་ཁྱེད་ཀྱིས་གསུང་བ་དེ་ལན་མ་སོང་བ་དངོས་གནས་ཡིན་ད། སྤྱིར་བཏང་གི་ཕོ་མོ་འདྲ་མཉམ་ཟེར་དེ་དེ་ཁ་ནང་ལ་ལབ་བསྡད་པ་ཙམ་རེད་མ་གཏོགས། མི་ཚང་མ་གི་འདྲ་མཉམ་དགོས་ན་ནི། མི་དེ་གི་སེམས་ནང་ལ་ག་རེ་ཤར་དགོས་ཀྱི་འདུག་འདྲ་མཉམ་ཡིན་པ་ལ་དང་པོ་རྒྱུ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ཚང་མ་དེ་ཧ་གོ་དགོས་རེད་བ། ལགས་སོ་ལགས་སོ། དེ་ནས་རྒྱུ་རྐྱེན་ག་གེ་མེད་པ་ཚོ་སོགས་ཀྱི་འདྲ་མཉམ་དགོས་རེད་ཟེར་རྒྱུག་དེ་ན་ནི་ཆོ་ཡོད་མ་རེད་བ། རེད་རེད་ལགས། ག་རེ་གི་ཐོག་ནས་འདྲ་མཉམ་དགོས་ཀྱི་འདུག་དེ་ཚང་མ་ཧ་གོ་དགོས་རེད་བ། རེད་རེད་རེད། དེ་ངས་དེ་ཤོད་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ཁོང་སྤྱིར་བཏང་རིག་གནས་ཡག་པོ་ཡོད་ས་རེད། ང་ཚོ་ཡང་གོ་སྐབས་ཅིག་རེད་བ། དེ་རེད། འདི་ན་དམར་པོ་ཅིག་འདུག་བ། འདི་སེར་པོ་སྦྱོར་མི་ཉན་འདུག་ན་དམར་པོ་དེ་སེར་པོ་ཅིག་སྦྱོར་དང་། ཆ་ཚང་ལོ་དམར་པོ་དེ་སེར་པོ་ཅིག་སྦྱོར་དང་། རྡོག་རྩ་གཅིག་སྒྲིལ་གྱི་ནང་ཡ། ཁྱེད་རྣམ་པ་ག་རེ་ཟེར། མ་གཞི་ཁྲིམས་ཀྱི་ཐོག་ནས་ཕོ་མོ་འདྲ་མཉམ་རེད། ཁྲིམས་ཀྱི་ཐོག་ནས་ཕོ་མོ་འདྲ་མཉམ་རེད། རྒྱལ་ཁབ་བུ་གཅིག་བཙས་ན་ཉེས་པ་འདྲ་འདྲ། བུ་མོ་གཅིག་བཙས་ན་ཉེས་པ་ཡོད་མ་རེད་ཟེར་ཡ་ཡོད་མ་རེད། བུ་གཅིག་བཙས་ན་ཉེས་པ་ཡང་ཐོག་ཡོད་མ་རེད། མི་ཡིན་པ། བུ་ཡིན་པ་བུ་ཡིན་ན་བུ་མོ་ཡིན་ན་མི་ཡིན་པ་གཅིག་པ་རེད་བ། ཁྲིམས་ཀྱི་ཐོག་ལ་གཉིས་ཀ་ཁྲིམས་འགལ་རེད། ཨོ་ཡ། ཕོ་མོ་འདྲ་མཉམ་རེད་དང་མ་རེད། མ་རེད། ཁྲིམས་ཀྱི་ཐོག་ལ་ཕོ་མོ་འདྲ་མཉམ་ཡོད་རེད། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་དང་། ང་ཚོ་ཁྲིམས་ཀྱི་ཐོག་ལ་ཕོ་མོ་འདྲ་མཉམ་རེད། ནམ་རྒྱུན་ཤེས་བསྡད་ཡག་གི་ཕོ་མོ་འདྲ་མཉམ་ཟེར་གྱི་འདུག་བ། དེ་དངོས་གནས་ཚང་མས་ཧ་ཅིག་གོ་དགོས་ས་རེད། ད་དུང་ལྷག་པར་དུ་ག་རེ་རེད་ཟེར་ན། བུ་མོ་དེ་ཚོ་གི་ཡག་པོ་ཧ་གོ་དགོས་ས་རེད། ཕོ་མོ་འདྲ་མཉམ་འདྲ་མཉམ་ཟེར་དེ་རེད། རེད་རེད། ཁོང་གི་དེ་100%ཐམ་པ་དེ་གསུང་ཆོག་གི་རེད། ཁོང་ད་ལྟ་གསུང་འདུག་བ། དེ་100%ཐམ་པ་ཕོ་མོ་འདྲ་མཉམ་ཟེར་དེ་འདྲ་རེད། དེ་འདྲ་རེད་ཟེར་ནས་བཤད་ཆོག་གི་རེད། འདྲ་མཉམ་བྱེད་དགོས་ཀྱི་འདུག་དེ་སོ་སོས་ཧ་གོ་ནས་དེ་ནས་བུ་མོ་དེ་ཚོ་ཤུགས་རྒྱག་གི་རེད་འདུག་བ། དེ་གཙོ་བོ་དེ་ཁོ་ཚོ། རེད། ག་རེ་ཟེར་ན་ང་རང་གི་སེམས་ནང་ལ་ཕོ་མོ་འདྲ་མཉམ་ཟེར་དེ་ཡ་དེ་ག་རེ་ཤར་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་ག་རེ་ག་རེ་ཡང་འདི་ཡིན་དུས་དེ་ལ་དེ་ཁོ་ཐོབ་ཐང་ཟེར་ཡ་ཅིག་ཡོད་རེད་ད། ཨོ་ཡ། ད་མོ་ངས་ཁོང་རྣམ་པ་ཁྱེད་རྣམ་པ་ཚོ་དུས་ཚོད་ཡོད། དུས་ཚོད་ཡོད། དུས་ཚོད་ཡོད། ཡོད་ཡོད་ཡོད། ཡོད། ཁོང་གི་དུས་ཚོད་ཡོད་ཟེར། ཨོ་ཡ། ཡ་དེ་ནས་དེ་སྐོར་ནས་ཅིག་གསུངས་དང་། དེ་ང་རང་གི་དེ་དྲན་འདུག་ཡོད། འདྲ་མཉམ་ཟེར་ཡ་དེ་ག་རེ་རེད། ཟེར་ན་དེ་ནས་ང་ཚོ་ཐོབ་ཐང་ཟེར་གྱི་ཡོད་རེད་བ། ཨོ་ཐོབ་ཐང་སུ་ཆེ་དེ་ཡོད་ན་དེ་ཐོབ་ཐང་ཆེ་ཡ་དེ་འཇོན་ཐང་ཆེ་དེ་ཡོད་རེད་ཁོ་རང་གི། དེ་ག་རེ་རེད་ཟེར་ན་གཅིག་དེ་ལ་འདྲ་མཉམ་ཚུར་སྤྲད་དགོས་ཀྱི་ཡོད་རེད་དེ། དཔེར་ན་འདྲ་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ནི་བུ་དེ་དང་བུ་མོ་གཉིས་དེ་འཇོན་ཐང་སུ་ཆེ་གི་འདུག་ཟེར་ན་ནི་བུ་མོ་དེ་འཇོན་ཐང་ཆེ་སོང་ན་དེ་ཐོབ་ཐང་ཆེ་དེ་ཡོད་རེད་ཁོ་རང་། བུ་མོ་དེ་གི་བུ་དེ་ལ་ཕར་ལ་ཁོ་འདྲ་མཉམ་སྤྲད་དགོས་ས་ད་ཆགས་དེ་ཡོད་རེད་ད། དངོས་གནས་རེད་ད། འདྲ་མཉམ་ཟེར་ཡ་དེ་དེ་འདྲ་རེད་བ་དེ། མཐའ་གཅིག་དེ་བུ་གི་བུ་མོ་ལ་འདྲ་མཉམ་སྤྲད་དེ་དགོས་ཡ་དེ་འདྲ་མ་རེད་ཁོ། འཇོན་ཐང་སུ་ཆེ་ན་དེ་གི་ཁོ་དཔེར་ན་འདྲ་སྤྲད་དགོས་རེད་བ་དེ། དཔེར་ན་འདྲ་ཁྱིམ་ཚང་གཅིག་ལ་བཟའ་ཚང་གཉིས་ཡོད་པ་ཡིན་ན་ནི་བུ་མོ་དེ་ཁོ་ག་རེ་རེད་ཟེར་ན་འཇོན་ཐང་ཆེན་པོ་དང་རིག་གནས་ཆེན་པོ་དང་མི་ལ་འབྲེལ་འདྲིས་ཅིག་ཤེས་པ་དང་ཁོ་གོ་གནས་ཆེན་པོ་དང་དེ་འདྲ་ཡིན་པ་ཡིན་ན་དེ་ཅོ་དེ་ལ་ཅིག་ཐབས་ཆག་ཅིག་ཡོད་པ་ཡིན་ན་ནི་ཁོ་བུ་མོ་ལས་ཀ་ལས་མཁན་ཁོ་རེད་དེ། སྤུ་གུ་ལྟ་སྐྱོང་བྱེད་ཁྱིམ་ནང་ལ་དེ་ཧ་ལམ་དེ་གི་ག་རེ་བཀའ་བཀོད་བྱས་ན་དེ་ཉན་དགོས་རེད་བ། རེད་ལ། རེད་བ་དེ། རེད། ད་དེ་ཁོ་ཡང་འགྲོ་འོང་དེ་སུ་ལ་ཐུག་བསྡད་པ་རེད་ཟེར་ན། ད་ཐོབ་ཐང་ཟེར་ཡ་དེ་ལ་ཐུག་བསྡད་ཡོད་རེད་ད། འདྲ་མཉམ་སྤྲད་མཁན་དེ་ཐོབ་ཐང་ཆེ་ཡ་དེ་གི་ཚུར་འདྲ་མཉམ་སྤྲད་དགོས་ཡོད་རེད། ཐོབ་ཐང་མེད་མཁན་དེ་གི་ཡང་འདྲ་མཉམ་སྤྲད་ས་འགྲོ་གི་མ་རེད། འོ་ན་ཐོབ་ཐང་དེ་མཛུབ་གུ་བཙུགས་ས་ཡོད་རེད་བ། དེ་ག་རེ་བརྩི་དགོས་རེད་ཟེར་ན་ཁོ་ནུས་པ་ལ་ཐུག་ཡོད་རེད་ད། ད་བུ་མོ་དེ་ཚོ་ག་རེ་ཟེར་དགོས་ན་ནུས་པ་ཏོག་ཙམ་ཞན་གི་ཡོད་རེད་ཟེར་ད། ནུས་པ་དེ་སྐྱེད་སྲིང་བྱེད་དགོས་རེད་ཟེར་ཡོད་ད། ད་ག་རེ་ཐོག་ནས་སྐྱེད་སྲིང་བྱེད་དགོས་རེད་ཟེར་ན་ད་སོ་སོའི་གི་རིག་གནས་དང་ཤེས་ཡོན་དང་བསམ་བློ་དང་གང་ཅི་གི་ཐད་ནས་ལ་ད་སྔོན་ཐོན་གི་བཟོ་དགོས་ར་ཞིག་མི་རིགས་དང་སྔོན་ཐོན་གི་བསམ་བློ་ཅན་དེ་ཚོ་ལ་མིག་དཔེ་ལྟ་བྱས་ད་བུ་མོ་དེ་ཚོ་ཡ་ཤུགས་རྒྱབ་དགོས་ཡོད་ར། བུ་མོ་དེ་ཚོ་ཤུགས་རྒྱབ་ཁོ་ཚོ་གི་དེ་ནུས་པ་དེ་ཐོན་ཡོང་ན་འདྲ་མཉམ་རང་རང་ཤུགས་གི་ཁོ་ཐོན་དུ་ཡོད་ར་བ་ད། མི་གཅིག་ལ་འདྲ་མཉམ་སྤྲད་ཟེར་དུ་དགོས་མ་རེད་བ་ད། འོ་དེ་འདྲ་ཅིག་ང་རང་གི་དྲན་དུ་ཡོད། དབྱིན་ཇི་རྒྱ་མོ་ནང་། ག་རེ་ཟེར། དབྱངས་ཀྱི་རྒྱལ་མོ་ཟེར། དབྱངས་ཀྱི་རྒྱལ་མོ་ནང་བཞིན། ཨ་ཞེ་འབྲོང་བཟའ་ཁྲི་མ་ལོད་ནང་བཞིན་ཡར་ལྡང་གི་རེད་བུ་མོ་དེ་ཚོ། ཨོ་ཡ། གཞན་ཐང་དུ་ནུས་པ་ཡར་ལྡང་གི། ད་ཧ་གོ་སོང་། རེད་རེད། ཁོང་གི་གསུང་ཡ་ནང་བཞིན་རེད། འབྲོང་བཟའ་ཁྲི་མ་ལོད་ལྟ་བུའི་ཁོ་ག་རེ་རེད་ཟེར་ན་འཇོན་ཐང་དེ་ཐོན་སོང་པ་ཡིན་ན་ནི། རེད། ཨོ་མི་ལ་ཕར་ལ་ད་འོང་འདྲ་མཉམ་སྤྲད་དགོས་ས་ཆགས་ཚར་རེད་བ། རེད་རེད། ཨོ་དེ་སྤྱིར་བཏང་བུ་མོ་མང་ཕལ་ཆེར་དེ་འདྲ་རེད་འདུག་དེ་འདྲ་རེད་འདུག་ཟེར་ན་ཡང་ང་ཚོ་ལབ་ཡ་མི་འདུག་བ། ང་ཚོ་བུ་ཡིས་ཀྱང་ཁ་ཤས་བུ་མོ་ཁ་ཤས་སློབ་སྦྱོང་བྱེད་དགོས་ཡ་འདུག་བ། དངོས་གནས་དྲང་གནས། དེ་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་གི་ཅིག་ཕན་ཚུན་སློབ་སྦྱོང་གཅིག་གཅིག་ལ་བཟོ། ལྷག་པར་དུ་བུ་མོ་ཁ་ཤས་ཅིག་གིས་ང་ད་དེ་འདྲའི་ལྟ་བ་བཟུང་འདུག་གི་ཡོད་རེད། ང་བུ་མོ་ཡིན་ཟེར་ནས་དེ་འདྲ་བསྡད་བསྡད་ཡ་ཡོད་རེད་བ། དེ་ཡ་སེམས་ཤུགས་སྤར་དགོས་རེད་ཟེར། ད་ཁོང་མདོར་བསྡུས་ན། ཨོ་དེ་རེད་ད། ཨ་རེད། དཔེ་སྤྱིར་བཏང་ཆ་བཞག་པ་ཡིན་ན་ད་ལྟ་རང་ནི་ད་ང་ཚོའི་འདི་ན་ལ་བུ་མོ་ཁ་ཤས་ཀྱི་འདུག་བ། ཁོང་རྣམ་པ་ལ་སྐད་ཆ་དྲིས་ཏེ་ཧ་ཧ་ཟེར་ཅིག་ལབ་མ་ནུས་པ་ཅིག་ཡོད་རེད་བ། ཨོ་དེ་ལབ་ནི་དགོས་ཀྱི་རེད་དེ། མི་ཡིན་པ་འདྲ་འདྲ་རེད་བ། ཤེས་ཡོན་རིག་གནས་ཡོད་པ་འདྲ་འདྲ་རེད་བ། ཀླད་པ་ཡོད་པ་འདྲ་འདྲ་རེད་བ། ཚང་མས་ཀྱི་ཤེས་ན་མ།